ནགས་ཤོད་སྟག་ཕུའི་ཨར་གཞས། སྟག་ཕུའི་ཨར་གཞས་ནི། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་དངོས་སློབ། ཁྲི་སྟེང་མཛད་པའི་བླ་ཆེན་བཞིའི་ནང་ཚན། གུ་ཤྲི་དཔལ་ལྡན་དོན་གྲུབ་སྐུ་ཕྲེང་བརྒྱད་པ། ཁྱབ་བདག་སྟག་ཕུ་པདྨ་བཛྲ་མཆོག་གིས་རབ་བྱུང་15འི་ལྕགས་སྤྲེལ་ནས་འགོ་བཙུགས་ཏེ། རབ་བྱུང་16པའི་ཆུ་བྱ་ཡས་མས་བར་དུ་བརྩམས་གནང་བའི་ལེའུ་31གི་བདག་ཉིད་ཅན་གྱི་ཨར་གཞས་ཤིག་ཡིན། སྟག་ཕུའི་ཨར་གཞས། འདི་ནི་ལོ་རྒྱུས་ཀྱི་ཡིག་ཚང་ཞིག་ཡིན་ལ། འདི་ཡི་ནང་དུ་སྲིད་པ་ཆགས་རབས་ནས་སྤྱི་ཚོགས་བྱུང་འཕེལ་གྱི་རི་མོ་ཡོད། འདི་ནི་གཏམ་ཚོགས་ཤིག་ཡིན་ལ། འདི་ཡི་ནང་དུ་འཇིག་རྟེན་མི་ཆོས་བརྗོད་པའི་མེས་པོའི་ཞལ་ཆབ་ཀྱི་བསླབ་བྱ་ཡོད། འདི་ནི་ཆོས་འབྱུང་ཞིག་ཡིན་ལ། འདི་ཡི་ནང་དུ་སྟོན་པ་ཕེབས་རབས་ནས་དམ་ཆོས་དར་རབས་ཀྱི་རི་མོ་ཡོད། འདི་ནི་རྟོགས་བརྗོད་ཅིག་ཡིན་ལ། འདི་ཡི་ནང་དུ་མཁས་གྲུབ་སྐྱེས་ཆེན་རྣམས་ཀྱིས་རྒྱལ་བའི་གསུང་རབ་ལ་ཐོས་བསམ་སྒོམ་གསུམ་བྱས་པའི་ཕྱག་རྗེས་ཡོད། སྟག་ཕུའི་ཨར་གཞས། འདི་ནི་སྐྱོན་བརྗོད་ཅིག་ཡིན་ལ། འདི་ཡི་ནང་དུ་དྲག་ཞན་བར་མ་ཀུན་གྱི་སྐྱོན་མཚང་ལ་རྣག་ཐོག་གཙག་འཁེལ་གྱི་དྲང་གཏམ་ཡོད། འདི་ནི་བསྔགས་བརྗོད་ཀྱི་མེ་ཏོག་ཅིག་ཡིན་ལ། འདི་ཡི་ནང་དུ་མཆོག་དམན་ཀུན་གྱི་ལེགས་བྱས་ལ་བསྔགས་པར་བརྗོད་པའི་སྦྲང་རྩིའི་ཉིང་ཁུ་ཡོད། འདི་ནི་ལས་འབྲས་ཀྱི་བསྟན་བཅོས་ཤིག་ཡིན་ལ། དེ་ཡི་ནང་དུ་དཀར་ནག་ལས་ཀྱི་འབྲས་བུ་བདེ་སྡུག་སོ་སོར་མྱངས་པའི་རྣམ་གཞག་ཡོད། འདི་ནི་གདམས་ངག་ཅིག་ཡིན་ལ། འདི་ཡི་ནང་དུ་ཐུགས་རྗེས་ཉེ་རིང་མེད་པར་ཀུན་ལ་གདམས་པའི་བསླབ་བྱ་ཡོད། འདི་ནི་མགུར་གླུ་ཞིག་ཡིན་ལ། དེ་ཡི་ནང་དུ་རིག་པ་འཛིན་པ་རྣམས་ཀྱིས་རྟོགས་པའི་ཉམས་སྣང་ཐོལ་བྱུང་དུ་གྱེར་བའི་གདངས་སྙན་ཡོད། དེ་ནི་སྙན་ངག་ཅིག་ཡིན་ལ། དེ་ཡི་ནང་དུ་དམངས་ཁྲོད་ཀྱི་འཚོ་བ་སྲོག་ཏུ་བྱས་པའི་སྙན་འཇེབས་ཚིག་གི་ཕྲེང་བ་ཡོད། དེ་ནི་སྨན་མཆོག་ཅིག་ཡིན་ལ། དེ་ཡི་ནང་དུ་ལུས་སེམས་ཀྱི་ངལ་དུབ་སེལ་བའི་གསོ་སྨན་ཡོད། དེ་ནི་རྩོམ་རིག་ཅིག་ཡིན་ལ། དེ་ཡི་ནང་དུ་རྣམ་དཔྱོད་ཀློང་དུ་བརྡོལ་བའི་སྒྱུ་རྩལ་རྩོམ་རིག་གི་གྲུབ་ཆ་ཡོད། སྟག་ཕུའི་ཨར་གཞས། དེ་ནི་མཆོག་དམན་སུས་བཏོན་ཀྱང་ངག་ལ་རྒྱུག་བདེ་བ། ཉན་ན་རྣ་བར་སྙན་ཞིང་འཇེབས་པ། བསམ་ན་ཡིད་ལ་འཐད་པ། འཕྲིན་ལས་ཁྱབ་གདལ་ཆེ་བ། རྗོད་བྱེད་ཚིག་དང་བརྗོད་བྱའི་དོན། སྒྱུ་རྩལ་གྱི་རང་བཞིན་ཁྱད་ཐོན་པ་ཡོད། སྟག་ཕུའི་ཨར་གཞས། འདི་བརྩམས་ནས་བོད་ཀྱི་ཨར་གཞས་གྲ་ཇེ་རྒྱས་དང་ཕུན་སུམ་ཇེ་ཚོགས། གཏིང་གང་ཟབ་ཏུ་སོང་ནས་བོད་ཀྱི་གླུ་གཞས་ཀྱི་བྱ་གཞག་ལ་གཅེས་སུ་འོས་པའི་རིག་གཞུང་གི་ཉིང་ཁུ་དྭངས་མ་ཞིག་གི་ལེགས་སྐྱེས་ཕུལ་ཡོད། སྟག་ཕུའི་ཨར་གཞས།